ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ཕྱི་ཟླ་10པའི་གི་ཚེས་པ་24ཉིན་མོ་དེ་ལ་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ད་ཡུ་རོབ་རྒྱལ་ཁབ་མང་པོ་གཅིག་སྒྲིལ་གྱི་ཐོག་ནས་ཟེར་ན་རེད། ཡང་ན་ཁོང་ཚོ་ཐུན་མོང་གི་གཙོ་བོ་གི་ད་ཚོགས་པ་ཅིག་ཡོད་རེད་བ། དེ་འདྲ་ཡིན་ན་གཙོ་བོ་ད་ཡུ་ཁུ་རེན་གྱི་ཐོག་ལ་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་རོགས་སྐྱོར་བྱེད་རྒྱུ་ད་དེ་འདྲ་དེ་གཙོ་བོ་འབྲེལ་བའི་ཐོག་ནས་ཚོགས་པ་ཅིག་རེད་བསྡད་པ་རེད། དེ་ཡིན་ཙང་མ་ད་ཚོགས་པ་འདི་ཛ་དྲག་གི་ཚོགས་འདུ་དེ་དབྱིན་ཇིའི་ནང་ལོགས་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་གོང་ཞུས་དང་ཕྱི་ཟླ་10པའི་ཚེས་པ་24ཁ་རྩང་དེ་ལ་ཨ་ནི་ཡུ་རོབ་རྒྱལ་ཁབ་མང་པོ་གི་མཉམ་འཛུགས་བྱས་པའི་གི་ད་ཚོགས་པ་ཅིག་ཡོད་རེད་བ། དེ་ལ་ད་དབྱིན་ཇིའི་ནང་ལབ་པ་ཡིན་ན། Coalition for the Willing for Ukraine ལབ་ཡ་དེ་འདྲ་ཅིག་ཡོད་རེད། ད་དེ་རྡོག་རྡོག་བཤད་པ་ཡིན་ན་ཡུ་ཁུ་རེན་གྱི་ཆེད་དུ་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་རོགས་སྐྱོར་བྱེད་རྒྱུ་གི་ད་ཐུན་མོང་གི་སྒྲིག་འཛུགས་ཟེར་ན་མི་འདུག་ཚོགས་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཙུགས་ཡོད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་ད་དེ་འདྲ་ཡིན་ན་ད་རེས་གཙོ་བོ་ཨ་ནི་ཅིག་གཙོ་སྐྱོང་བྱེད་མཁན་དེ་འདྲ་ཡིན་ན་དབྱིན་ཇི་གི་རྒྱལ་ཁབ་གི་ད་སྲིད་བློན་གི་འགན་འཁུར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་ཤག་ད་དེ་འགན་འཁུར་བའི་གི་ཐོག་ནས་ཨ་ནི་ཕི་ནང་ལ་ད་ད་ལྟ་འགོ་ཁྲིད་ཛེ་ལན་སི་ཀི་ཁོ་རང་ཕི་ནང་སླེབས་ཡོད་པ་དང་། དེ་ནས་མཉམ་དུ་ཌེན་མཱག་གི་འགོ་གཙོ་དེ་བྱས། ཨ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་འགོ་གཙོ། དེ་བཞིན་གྱི་ཌུ་ཆི་ལབ་ཡ་འདིའི་གི་འགོ་གཙོ་ཁ་ཤས་ཅིག་ཕི་ནང་སླེབས་ཡོད་པ། ད་གཞན་པ་ཨ་ནི་ཁོ་རང་ཚོ་གི་ད་རེས་ཀྱི་ཅིག་ཐུན་མོང་གི་ལྷན་ཚོགས་ཟེར་ན་མི་འདུག་གང་ལྟར་དེའི་གི་ཕལ་ཆེ་བ་ཅིག་འཛོམས་ཐུབ་མི་འདུག་མང་ཆེ་བ་དེ་ད་བརྙན་ཐུང་གི་བརྒྱུད་ནས་དྲ་ཐོག་ནས་འཛུལ་ཞུགས་བྱེད་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨ་མི་རི་ཀ་གིས་ར་ཤི་ཡ་གི་ཐོག་ལ་ད་སྲིད་དོན་གྱི་ཆད་པ་འཇོག་པ་དང་མཉམ་དུ་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་ཨ་ནི་ཅིག་ཐེངས་19པ་གི་ར་ཤི་ཡ་གི་ཐོག་ལ་ད་སྲིད་དོན་གྱི་ཆད་པ་འཇོག་པའི་དེའི་གི་གཞུག་དེ་ལ་ད་ད་རེས་ཀྱི་ཁོ་རང་ཚོ་གི་ལྷན་ཚོགས་དེ་ཛ་དྲག་གི་ཐོག་ནས་བསྐོངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་འདི་ནང་ལོགས་ལ་ཆེད་གཏོང་བྱས་པ་ཡིན་ན་ད་ཅིག་དྲ་ཐོག་ནས་ད་ཕི་ནང་ལ་ཡོད་མཁན་ཡིན་ན་ཚོགས་མི་20ལྷག་ཙམ་མཉམ་ཞུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེ་གི་གཙོ་བོ་འདྲ་དེ་ཡིན་ན་ད་རེས་ཀྱི་ཚོགས་རྒྱུ་འདི་འདྲ་ཡིན་ན། ད་གནད་དོན་ཆེན་པོ་གཉིས་དེ་དེ་འདྲ་ཅིག་སླེབས་ཡོང་དུས་ཨ་མི་རི་ཀ་དང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ར་ཤི་ཡ་གི་ཐོག་ལ་གནོན་ཤུགས་སྤྲད་ཡ་གི་ཆེད་དུ། ད་སྲིད་དོན་གྱི་ཆད་པ་དེ་བརྒྱབ་པ་དང་མཉམ་དུ་ཁོ་རང་ཚོ་གིས་ད་ཛ་དྲག་གི་ཚོགས་འདུ་ཚོགས་ཡ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་ལ་ཨ་ནི་ཅིག་རྒྱང་ཐག་རིང་པོ་དང་ནུས་པ་ཆེན་པོ་ལྡན་མཁན་གྱི་དམིགས་བསལ་གྱི་མཚོན་ཆ་long range ལབ་ཡ་ད་དེ་འདྲའི་གི་འབར་མདེལ་དེ་འདྲ་གང་འདྲ་ད་རོགས་སྐྱོར་བྱེད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་གི་དོ་གཙོ་བོ་འབྲེལ་བ་གཅིག་རེད། དེ་ཆ་གཉིས་པ་དེ་འདྲ་ཡིན་ན་ད་མུ་མཐུད་ནས་ར་ཤི་ཡ་གི་ཐོག་ལ་གནོན་ཤུགས་གང་འདྲ་སྤྲད་གི་ཡིན། ད་ཁོ་རང་གཉིས་ཀྱི་དམག་འཁྲུག་དེ་མཇུག་སྒྲིལ་ཡ་ལ་ཞི་འགྲིག་འོང་ཐབས་ལ་ད་གཙོ་བོ་དེ་གི་གནོན་ཤུགས་མ་སྤྲད་ན་འཇམ་པོ་ཐོག་ནས་ཡོང་རྒྱུ་མེད་དུས་ད་གནོན་ཤུགས་གང་འདྲ་སྤྲད་གི་ཡིན་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་འབྲེལ་བའི་ཐོག་ནས་གཙོ་བོ་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་གཙོ་སྐྱོང་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་དབྱིན་ཇི་རྒྱལ་ཁབ་ཀྱི་སྲིད་བློན་ཁོ་རང་རེད་འདུག་དུས་ད་ཁོ་རང་གི་མིང་ལ་ཁེ་ཡར་སི་ཊར་མར་ལབ་ཀྱི་འདུག་བ། ཨ་ནི་ཁོ་རང་གིས་ད་ག་རེ་བཤད་ཀྱི་འདུག་ཟེར་དུས་ཙམ་པ་སྤྱིར་བཏང་གི་ཁོ་རང་ཚོ་གི་ཅིག་ད་རེས་ཀྱི་ཕི་ནང་ལ་མི་དངོས་སུ་སླེབས་མཁན་ཅིག་ཡོད་རེད་བ། དེ་ཚོ་གི་སྐད་ཆ་བཤད་ས་དེ་ཚོ་གི་ད་ཅིག་ཆི་ཟེར་གི་རེད་གོ་ཅིག་ཤིང་སྒང་ཟེར་ན་མི་འདུག་གང་ལྟར་སྐད་ཆ་བཤད་ས་གི་དེ་འདྲ་གི་དམིགས་བསལ་གི་ད་ཤིང་ཟེར་ན་མི་འདུག་ད་ཅ་དངོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་པ། ད་དེའི་གི་ཐོག་ལ་ཡིན་ན་ཁོ་རང་ཚོ་གི་ཡི་གེ་བྲིས་རྒྱུ་དེ་མ་འོངས་པ་ལ་ང་ཚོ་གི་སྲུང་སྐྱོབ་ཆེད་དུ་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲ་གི་ཡི་གེ་བྲིས་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་ད་ལྟ་དབྱིན་ཇི་གི་སྲིད་བློན་དེ་གི་སྐད་ཆ་བཤད་རྒྱུ་ཡིན་ན། ཨ་ནི་ཅིག་ཡུ་ཁུ་རེན་གི་བདེ་འཇགས་ཟེར་རྒྱུ་དེ་རང་བཞིན་གི་མ་འོངས་པ་གི་ཡུ་རོབ་མཐུན་ཚོགས། ཡུ་རོབ་མཐུན་ཚོགས་མ་རེད་གོ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཨ་ནི་བདེ་འཇགས་རང་བཞིན་གི་འབྲེལ་བསྡད་པའི་གི་དེ་འདྲ་གི་སྐད་ཆ་བཤད་ཡོད་པ་དང་མཉམ་དུ། ཨ་ནི་ཝ་ལ་དི་མེ་ཕུ་ཊིན་ཟེར་རྒྱུ་དེ་དོན་དངོས་ཀྱི་ཐོག་ལས་ད་བདེ་འཇགས་གནས་ཚུལ་ཐོན་པ་ལྟ་བ་ཡིན་ན་ཞི་བདེ་ཞི་འགྲིག་ཟེར་རྒྱུ་དེ་ལ་རྩ་བ་ཉིད་ནས་མོས་པ་མེད་པའི་གི་དེ་འདྲ་གི་ཆི་ཟེར་གི་རེད་གོ་ཅིག་ད་རྣམ་འགྱུར་གསལ་པོ་འདྲ་ཅིག་བཏོན་ཡོད་ཟེར་གི་དེ་འདྲ་གི་ཁོ་གི་སྐད་ཆ་བཤད་རྒྱབ་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ཨ་ནི་ཁོ་རང་གི་རེ་བ་དེ་ཡིན་ན་ད་ཐུན་མོང་གི་ལྷན་ཚོགས་ཟེར་ན་འདི་འདུག་བ། ད་Coalition for the Willing, Coalition of the Willing for Ukraine ལབ་ཡ་དེ་རེད་བ། དེ་ཡིན་ཙམ་པ་ད་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ད་ལས་ཀ་དེ་མཇུག་སྒྲིལ་ཡ་ལ་ངེས་པར་དུ་ང་རང་ཚོ་གི་ད་གོམ་པ་གསར་པ་རྒྱག་གི་འདུག་མ་གཏོགས་པའི་སྔོན་མ་འགྲོ་བསྡད་པ་དེ་གི་ཐོག་ལ་འགྲོ་བསྡད་པ་ཡིན་ན་ད་ཡོང་གི་མི་འདུག་ཡོང་གི་མེད་པ་དེ་ཝ་ལ་དི་མེ་ཕུ་ཊིན་གི་ཐུག་དུས་ཐུག་ལས་ཨ་ནི་ཅིག་གནས་སྟངས་དེ་འདྲ་བྱས། ལས་ཀ་དེ་འདྲ་བྱས་བསྡད་པའི་གི་ཨ་ནི་ཅིག་ང་ཚོ་གི་ཚང་མ་གི་ཆི་ཟེར་གི་རེད་གོ་ད་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་ཤེས་ཡ་ཆགས་དུས་ད་ང་ཚོ་ལས་ཀ་དེ་མ་ཆི་ཟེར་གི་རེད་གོ་མཇུག་སྒྲིལ་ཡ་ལ་ངེས་པར་དུ་གོམ་པ་གསར་པ་རྒྱག་དགོས་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ ཆགས་བསྡད་ཤག་དེ་འདྲ་ཡིན་ན་ད་གཙོ་བོ་དེ་ག་རེ་རེད་ཟེར་ཙམ་པ་ཨ་ནི་ཅིག་ར་ཤི་ཡ་གི་ད་རྒྱུ་དངོས་མང་པོ་ཅིག་བཀག་སྡོམ་བྱས་ནས་ད་དེ་སྔོན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ཐག་ཆོད་མ་སོང་བ་དེ་ཡིན་ཙམ་པ་ད་དེ་ཚོ་ཡི་ཡུ་ཁུ་རེན་གྱི་བེད་སྤྱོད་གཏོང་ཐུབ་ཡ་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་ཆེད་དུ་ངེས་པར་དུ་ཨ་ནི་ཅིག་བཀའ་འཁྲོལ་གནང་དགོས་ཀྱི་ཁོ་རང་གི་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལས་ད་ད་ལྟ་བར་དུ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་ལ་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་མཚོན་ཆ་འབར་མདེལ་གྱི་རིགས་ད་རྒྱང་ཐག་རིང་པོ་འགྲོ་ཐུབ་ཡས་ཀྱི་དེ་འདྲ་གི་ཡོད་བསྡད་པ་རེད། དཔེར་ན་ཧྥ་རན་སི་དང་དབྱིན་ཇི་རྒྱལ་ཁབ་དེ་ཚོ་གི་ཡིན་ན་ཨ་ནི་ཅིག་འབར་མདེལ་སི་ཊོམ་ཤེ་ཌོ་ལབ་ཡ་དེ་ད་ཅིག་རོགས་སྐྱོར་གཏོང་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་ན་ཉེ་བའི་ཆར་རང་ལ་ཡུ་ཁུ་རེན་གྱིས་བེད་སྤྱོད་གཏོང་སོང་བ། དེ་མ་ཡིན་པ་སྔོན་མ་ཡང་གཏོང་ཡོད་པའི་དེ་འདྲ་རེད། དེ་མ་ཡིན་པ་གི་ཡུ་ཁུ་རེན་ཁོ་རང་ཚོ་རང་གིས་བཟོས་པའི་གི་ཨ་ནི་ཧྥ་ལེ་མིན་གོ་ལབ་ཡ་དང་ནེབ་ཊོན་ལབ་ཡ་གི་དེ་འདྲ་གི་ཁོ་རང་ཚོ་རང་ཉིད་ཀྱིས་བཟོས་པའི་གི་ཨ་ནི་ཅིག་འབར་མདེལ་གྱི་རྒྱང་ཐག་གང་འཚམ་འགྲོ་ཐུབ་ཡ་གི་དེ་འདྲ་གི་ནུས་པ་ཡོད་དེ་འདྲ་ཡིན་པ་ཡིན་ནའི་ད་འབར་མདེལ་དེ་ཚོ་གི་རིགས་ཀྱི་ད་ལྟ་གི་འདང་གི་ཡོད་མ་རེད། བརླག་གི་ཡོད་མ་རེད། ད་གཙོ་བོ་ཚོ་གི་རེད་ཟེར་ན་ད་སྤྱི་ལེ་2500་ལྷག་ཙམ་འགྲོ་ཐུབ་ཡ་གི་ད་ཨ་མི་རི་ཀ་གི་ཊོ་མ་ཧོག་ལབ་ཡ་འབར་མདེལ་དེ་ཚོ་དགོས་བསྡད་དུས། ད་ཅིག་གང་ཐུབ་ཐུབ་ཀྱི་ཁོ་རང་ཚོ་གི་རྒྱལ་ཁབ་ངོས་ནས་ཨ་ནི་རྒྱང་ཐག་རིང་པོ་ར་ཤི་ཡ་གི་ཕར་ནང་ལོགས་དེ་ཚོ་རྒྱབ་ཐུབ་ཡ་གི་ཨ་ནི་ཅིག་མཚོན་ཆ་ངེས་པར་དུ་རོགས་སྐྱོར་བྱེད་དགོས་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་ལ་གཞན་པ་སྐད་ཆ་ཅིག་ག་འདུག་ཟེར་དུས་ཙམ་པ་ད་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་གཙོ་མཱ་ཁི་རུ་ཐེ་ལབ་ཡ་ཁོ་ད་རེས་ཀྱི་འདི་ནང་ལོགས་ནས་མཉམ་ཞུགས་བྱས་འདུག་བ། དེ་ཡིན་ཙམ་པ་ད་ཁོ་གི་ཁོ་མི་དངོས་སུ་ཕ་གིར་སླེབས་འདུག་དེ་ཡིན་ཙམ་པ་ཁོ་ག་རེ་བཤད་ཡོང་ཟེར་དུས་ཙམ་པ་ད་ཉི་མ་ཁ་ཤས་གོང་ལ་ཁོ་དང་ཌོ་ནལ་ཊམ་ཕུ་གཉིས་ཨ་རི་ཕོ་བྲང་དཀར་པོ་ནས་ཐུག་ནས་སྐད་ཆ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་སྐབས་དེ་དུས་སྐད་ཆ་བཤད་པའི་སྐབས་སུ་ལ་ཨ་ནི་ཊོ་མ་ཧོག་ལབ་ཡ་དེའི་གི་ཐོག་ལ་བསྐྱར་དུ་ཨ་ནི་ཌོ་ནལ་ཊམ་ཕུ་གིས་ཉམས་ཞིབ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ནས་ཅིག་བྱས་ན་ད་ཡུ་ཁུ་རེན་ལ་དེ་སྤྲད་སྲིད་པའི་གི་དེ་འདྲ་གི་བརྡ་ཅིག་བསྟན་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཕྱོགས་གཅིག་ནས་བཤད་ན་ཨ་མི་རི་ཀ་གིས་ར་ཤི་ཡ་གི་ཐོག་ལ་དངོས་སུ་ད་ཐད་ཀར་གི་ཆི་ཟེར་གི་རེད་སྲིད་དོན་གྱི་ཆད་པ་ཐོག་མར་རྒྱག་པའི་གི་དེ་འདྲ་གི་གནས་ཚུལ་དང་ཁོ་གཉིས་བར་དུ་ཡིན་ན་ད་འགལ་ཟླ་ཇེ་ཆེར་འགྲོ་བའི་གི་གནས་ཚུལ། ཕྱོགས་གཅིག་ནས་བཤད་ན་ཨ་ནི་པུ་ཏིན་དེ་ད་འདོད་པ་མེད་པ་ཤུགས་ཆེན་པོ་བསྟན་རྒྱུ་དང་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་མུ་མཐུད་ནས་བྱེད་པའི་གི་ཐོག་ནས་རྒྱུ་མཚན་མང་པོར་བརྟེན་ནས་ཊོ་མ་ཧོག་དེ་ད་ཅིག་བྱས་ན་ཅིག་ཡུ་ཁུ་རེན་ལ་སྤྲད་སྲིད་པའི་གི་དེ་འདྲ་གི་ཁོ་རང་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ད་ལྟ་ཧྥ་རན་སི་གི་སྲིད་འཛིན་མཱ་ཁི་རོན་ཁོ་རང་གིས་ག་རེ་ཅི་ཟེར་གི་རེད་གོ་ད་རེས་ཚོགས་འདུ་འདི་བརྒྱུད་ནས་ཁས་ལེན་ག་རེ་བྱས་ཟེར་དུས་ཙམ་པ་ད་ཡུ་ཁུ་རེན་ལ་མུ་མཐུད་ནས་ཧྥ་རན་སི་གིས་ད་ལྟ་ཁོ་རང་ཚོ་གི་འབར་མདེལ་ད་རྒྱང་ཐག་རིང་ཙམ་འགྲོ་ཐུབ་པའི་གི་དེ་འདྲ་གི་གནས་ཚུལ་བཤད་གི་འདུག་བ། ཨེ་ཛེཊ་ལབ་ཡ་དེ་དང་ཨ་ནི་འབར་མདེལ་དེ་འདྲ་དང་ཨེ་ཛེཊ་ཨེས་ཊི་མི་སའིལ་ལབ་ཡ་དེ་དང་ཨ་ནི་དེ་བཞིན་གྱི་ཆི་ཟེར་གི་རེད་གོ་མི་རེཇ་ཇེཊ་ལབ་ནས་ད་དེ་འདྲ་གི་གནམ་གྲུ་དང་འབར་མདེལ་དེ་ཚོ་རིགས་ཨ་ནི་ཅིག་ཡུ་ཁུ་རེན་ལ་ཁོ་རང་ཚོ་གིས་བསྐྱར་དུ་ཨ་ནི་ཅིག་རོགས་སྐྱོར་བྱེད་རྒྱུ་ཡིན་པ་ཁས་ལེན་བྱས་པ་མ་ཟད་པའི་གི་ཨ་ནི་ཅིག་ཡུ་ཁུ་རེན་གྱི་དམག་མི་དེ་ཚོ་ལ་སྦྱོང་བརྡར་དང་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གིས་རོགས་སྐྱོར་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ཁས་ལེན་བྱས་པའི་གི་གནས་ཚུལ་ཐོན་སོང་། དེ་དང་མཉམ་དུ་ལས་ཨ་ནི་ཅིག་ཁོ་གཉིས་དམག་འཁྲུག་མཇུག་སྒྲིལ་ཚར་བའི་གི་རྗེས་ལ་ཨ་ནི་ཕི་ནང་ལས་ཅིག་ཅི་ཟེར་གི་རེད་གོ་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་འགན་ལེན་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་དམག་མི་གཏོང་རྒྱུ་དེ་ཚོ་ཡིན་ན་ད་ལྟ་ཧྥ་རན་སི་གིས་གྲ་སྒྲིག་ཨང་གསར་ཡོད་ཚུལ་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཁོ་རང་ཚོ་གི་འདི་འདྲ་བཤད་རྒྱུ་དེ་ར་ཤི་ཡ་གི་ཐོག་ལ་གནོན་ཤུགས་སྤྲད་རྒྱུ་དང་ཡུ་ཁུ་རེན་གྱི་ཐོག་ལས་ངེས་པར་དུ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ཅིག་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ད་མཚོན་ཆ་གི་ཐོག་ནས་རོགས་སྐྱོར་བྱེད་རྒྱུ་ར་ཤི་ཡ་གི་ཐོག་ལ་གནོན་ཤུགས་སྤྲད་རྒྱུ་དེ་འདྲ་ངེས་པར་དུ་བྱས་ནས། མདོར་བསྡུས་པ་ཡིན་ན་ད་ཅིག་ཕར་གནོན་ཤུགས་སྤྲད་པའི་ཐོག་ནས་ཞི་བདེ་ཁོ་གཉིས་བར་ཞི་བདེ་ཡོང་ཐབས་མ་བྱས་པ་ཡིན་ན་ད་འགྲིག་གི་མེད་པའི་གི་དེ་འདྲ་གི་ཛ་དྲག་ཇེ་ཆེ་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ང་ཚོ་མཉམ་དུ་ད་ཡང་ལོག་ཡོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།